རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ། བཀྲ་ཤིས་བདེ་ལེགས། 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 ལྷན་རྒྱས་ཚོ། ང་ཚོ་ནི་མཐུན་པ་སྤུན་བཞི་ཡིན་དོ། ཡེ། ལོ་གསར་པའི་ནང་ང་བསོད་ནམས་ཅན་གྱི་གླང་ཆེན་གྱིས་རྒན་རྒོན་ལྷན་རྒྱས་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ལོ་གསར་པའི་ནང་ང་དཔའ་རྩལ་ཆེ་བའི་སྤྲེའུ་ནང་བཞིན་གཞོན་ནུ་རྣམས་ཆ་ཤས་དར་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ལོ་གསར་པའི་ནང་ང་སྤྱང་གྲུང་ལྡན་པའི་རི་བོང་ནང་བཞིན་བྱིས་པ་རྣམས་ཤེས་རིག་འཕེལ་བའི་སྨོན་འདུན་ཞུ་གི་ཡིན་ད། ལོ་གསར་པའི་ནང་ང་སྨྲ་ལ་མཁས་པའི་བྱ་ཁྱུང་ནང་བཞིན་གཏམ་བཟང་བཤད་རེས་བཤད་ཚད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ད། ཁོ་ཚོ་ཁོ་ཚོ། ཨོ། ཁྱེད་རང་ཚོ་ལྟོས་དང་། ཨོ། ཧུ་ནག་ཚོས་ང་རང་ཚོ་གི་རི་མོ་རྩིག་པའི་སྒང་དང་རྩིག་པའི་སྒང་ལ་སྦྱར་ཡག་རྒྱུ་མཚན་ག་རེ་ཡིན་ད། ཡིན་ད་ང་བྱ་ཁྱུང་གསུང་སྙན་པོ་ཡོད་ཙང་རེད། སྐུ་མཁྱེན་གོ། དེ་སྤྲེའུ་ང་དཔའ་རྩལ་ཆེན་པོ་ཡོད་ཙང་རེད། ཡ་རུ་ཅིག་ཨོ། དེ་ང་རི་བོང་སྤྱང་གྲུང་ལྡན་ཙང་རེད། ཨོ། ཁྱོད་ཚོའི་གདོང་རྩལ་ལ། གདོང་རྩལ་སྐོར་བཤད་དགོས་བྱུང་ན་རང་ང་ཚོ་ལས་གདོང་ཤ་ཆེ་གི་ད། པགས་པའི་ཐུབ་ཤུལ་མ་རེད་པས། ཨོ་རེད། ག་རེ་འོང་རེད་ལྟོས་དང་། ང་འཇོན་ཐང་ཆེ་ཡོད། ཁོ་འཇོན་ཐང་ཆེ་ཡོད། འདི་གདོང་རྩལ་མ་རེད་པས་ནི། ཨ་ལས། ད་བྱས་ན་གླང་ཆེན་རང་གཅིག་ཤོད་དང་གཅིག་ཤོད་དང་། རང་གཅིག་ཤོད་དང་། རང་ལ་ང་ནང་བཞིན་གཟུགས་བྱད་ཡག་པོ་དེ་འདྲ་ཡོད་པས་ཨ། མེད་པ། དོན་དུ་མི་དགོས་པས་རྐང་པ་དེ་སྦོམ་པོ་ཅོག་རེད། རེད་རེད་རེད། རང་ང་ནང་བཞིན་དེ་སྤྱང་གྲུང་ལྡན་པ་དེ་འདྲ་ཡོད་པས་ཨ། ང་དང་བསྡུར་བ་ཡིན་དུས་མ་ལག་བདེ་པོ་དེ་འདྲ་ཡོད་པས་ཨ། ཨོ། འགྲིག་ཤག་འགྲིག་ཤག་ལྟོས་དང་། ང་ཁོ་ན་ཚོ་གི་སྲོག་ཆགས་ཀྱི་ནས་མཐོང་ཆེ་ཤོས་བྱེད་ཀྱི་ཡོད། སྐུ་མཁྱེན་གོ། ཁོ་ཚོ་ཚང་མས་ང་ཅོ་སྤྲེའུ་བྱས་སྐྱེའུ་བརྩི་གི་རེད་ཡ། ཡང་ན་འགྲིག་སོང་། ང་ཡང་ལྷན་རྒྱས་ཚང་མས་ཨ་ཕ་རི་བོང་ཟེར་དུས་སུ་མ་མཐོང་བར་ཞེད་སྣང་བྱེད་ཀྱི་རེད། ང་རང་ཡང་ཨ་ཙི། འགྲིག་སོང་འགྲིག་སོང་། ག་རེ་ཅོ་སྤྲེའུ། ག་རེ་ཨ་ཕ་རི་བོང་། ཁོ་ན་ཚོ་ཚང་མ་ལོག་གིས་ང་ཡང་གུས་ཞབས་ཤིག་རང་གནང་གི་ཡོད། ག་རེ་གུས་ཞབས། སྲོག་ཆགས་ཀྱི་ནས་ལག་འཐབ་མཁན་ང་མ་གཏོགས་ཡོད་མ་རེད། ག་རེ་ལག་གླང་ཆེན་ལག་ཞག་ཅིག་ཁྱེད་རང་ཚོ་ལྟོས་དང་། ཁྱེད་རང་ཚོ་བཀྲ་ཤིས་རྟེན་འབྲེལ་གྱི་རི་མོ་གཅིག་གང་མི་ཤེས་ཡོད་མ་རེད། ང་ཆ་བཞག་ན། མཐུན་པ་སྤུན་བཞི་ནང་ཡོད་པས་མ་ཚད། ཨ་ཙར་གླང་ཁྲི་ནང་ལོགས་ཀྱི་ནོར་བུ་འཁྱེར་མཁན་གྱི་གླང་ཆེན་དེ་ང་ཡིན། ཨོ་ཙི། ཨ་ཙར་གླང་ཁྲིས་རང་ལབ་ནུས་པའི་གྲ་མར་ད་ཡང་། ཨོ། དེ་རང་ངོ་ཐོག་དང་འབྲེལ་བ་འདུག་ཨ། ཡ། དེ་དེ་འདྲས། རང་གི་ཁ་སྤྲོད་བྲིས་པའི་སོག་པོ་སྟག་ཁྲི་ནང་རྟགས་དེ་ཟེར་ཡ་ལ་ཡ། ཨོ། གླང་ཆེན་ཁོས་ལོ་མང་པོ་ཅིག་ང་མིག་ཏུ་རིག་རིག་བྱས་བལྟས་བྱུང་། ཉིན་མོ་གཅིག་ངས་ཁོའི་ཁའི་ནང་གི་བ་ཚོ་དེ་ནི་བཀོག་བཞག་ཟེར་འདུག་ཨ། དེ་ཚད་མར་དེ་ཚད་མར་ད། ཨོ། ད་ཁོས་ཟེར་ཡ་ལ་ཡ། ནག་ཅིང་ཡོག་ཐོག་ཁོ་ལྐུགས་པ་ལྐུགས་རྐྱང་རེད། ཨོ། དོན་དུ་མི་དགོས་པས་ཕའི་དྲི་མ་ཚ་ཅོག་རེད། ཨོ། ག་རེ་ཟ། ཨོ་ཨོ་ཟ། ཞོབ་ཟེར་ན་གླང་ཆེན་ལགས་ཀྱི་ཏུ་རེ་རེད་ཟ། ཨ། ཞོབ་ཟེར་ན་གླང་ཆེན་ལགས་ཀྱི་ཏུ། ཡ། དེ་ཞོབ་བཤད་མ་རེད་པས། རང་དཀྲོག་གཏམ་གང་བྱུང་མང་བྱུང་མ་བཟོ་ཨ། ཨ་ཙི་མི། ང་ཡང་ད་ལྟ་བར་དུ་དཀྲོག་གཏམ་བཟོ་མྱོང་མེད་ད། མཚམས་མཚམས་ལ་མི་འདུག་ད་བྱས་ན་ཁ་སང་རང་གིས་རི་བོང་དང་སྤྲེའུ་གཉིས་དགའ་རོགས་དོན་དག་རྒྱག་རེས་བརྒྱབ་ཤག་ག་ས་ག་ལ་བྱ་དེ་རྒྱལ་འདུག་ནི། ཨ་ཙི། ཤི་བྱ་དེ་རྒྱལ་མྱོང་མ་ད། ཁོ་གཉིས་གཉིས་རྒྱག་རེས་བརྒྱབ་དེང་མ་བརྒྱབ་སོང་ཨ། བརྒྱབ་པ་བརྒྱབ་པ། ཁྱེད་རང་གཉིས་རྒྱག་རེས་བརྒྱབ་པས་ཨ། དེ་རྒྱག་རེས་ཟ་མ་རེད། ཨ་ནི། དེ་ཁ་རྩོད་ཟ། རེད། ཧོ། ང་རང་ཚོ་མཐུན་པ་སྤུན་བཞི་རེད། དགའ་རོགས་གཅིག་གི་དོན་དག་འདི་འདྲའི་ཐབས་སྐྱོ་ལ་མ་ཤི་གོང་ནས་རང་གིས་བུད་མེད་བྱས་མེད་པས་ཨ། དེ་རང་གིས་ག་པར་ཤེས་ཀྱི་ཡོད། ཨོ། དེ་ཁ་སང་འོ་མ་ཡོད་རེད་པ། ངས་ཁ་པར་རྒྱབ་བྱས་སྐད་བཏང་རེད། ཨོ། ཡོད་རེད་པ། ཤོ་སྦག་གཉིས་མ་ཚར་གོང་ནས་ངས་འོ་མའི་དོན་ཚན་གཅིག་འཁྲབ་མ་ཚར་བ་དེ་ང་ས་ཨམ་ཅོག་ཐེངས་སུ་མ་བཞག་བྱུང་། སྐུ་མཁྱེན་གོ། ང་རང་དེ་ཤོ་རྒྱབ་བྱས་སྐྱིད་པའི་སྒང་དེ་རང་གི་འཁྲིས་འོ་མ་དེ་ང་ཡང་མིག་བཙུམ་རྒྱག་འདུག་ཨ། ཡང་ན་འགྲིག་ཨོ། རང་གི་འོ་མ་ག་ལ་བ། ག་ས། ང་ཁ་སྙོམས་རྒྱལ་པོ་ཡིན། ཆུ་བཞིའི་ཕོ་བྲང་ང་ཨབ་ཕྲུག་ཡིན། སྣང་སྲིད་རྒྱལ་པོ་དང་ཀླུ་ཁང་རྒྱལ་པོ་ངའི་ཤུགས་འདི་ཡིན། རང་གི་འོ་མ་ཁོར་ཕར་འཁྲུལ་གོ་བཟོས་སོང་། བཞག་ན་འགྲིག་རང་གི་ལས་འོ་མ་ག་འདྲས་སུ་ལབ་པ། ང་རི་བོང་བློ་ལྡན་ཤེས་རབ་ཅན་ཡིན། ཟླ་བ་ལྷ་མོ་ངའི་ཨ་མ་རེད། སྔོན་མ་རུས་སྦལ་དང་འགྲན་བསྡུར་བལྟས་བྱས་ལྟས་ཙམ་མོ་དང་ཨང་དང་པོ་ཐོབ་འགྲོ་བྱས་སོང་ཟེར་ལབ་པ། ཨང་དང་པོ་ཐོབ་འགྲོ་བྱས་རེད། ཨོ། ང་འོ་མ་འཁྲུལ་གོ་མ་གོ་ང་ཨང་དང་པོ་རེད། ཙི་མི། ཨ་ཙི་དུས་ག་རེ་འོ་མོ། ང་རང་ཚོ་མཐུན་པ་སྤུན་བཞི་རེད། དེ་འདྲའི་ཐབས་སྐྱོ་ལ་རང་གིས་ཁོ་གཉིས་གཉིས་རྩོད་པ་རྒྱབ་དུས་དམ་པ་བུད་མེད་བྱས་མེད་པས། ཨོ་ཙི་ལ། ང་བུ་མོ་བྱས་ས་གོ་བ་ཡོད་རེད། ཨོ། ངས་ཁོ་ཚོ་ཡང་བུ་མོ་བྱེད་ག་བྱས་ཨ་མས་མི་སྲིད་རྒྱབ་བྱས་ངའི་གཤོག་སྒྲོ་སྙིང་རྗེ་མོ་དེ་དེ་བཙལ་པ་བཙལ་བཏང་པ་ཡིན་ན་ཨ་ནི་ང་ག་འདྲས་བྱེད་དགོས་རེད། ཨ་མ། ཨ་ཙི། ཨ་མ། ན་ཆི། རེད་རེད་རེད། ང་གཉིས་དེ་འཛིང་འགྲོ་བྱེད་དུས་རང་གིས་བུ་མོ་བྱེད་རྒྱུ་ཕར་བཞག་ཨོ། ད་དུང་སྒྲོག་ཙེ་ཕ་གིའི་སྒང་ལ་ཡོད་མེད་པས། ཨ་ཅིའུ་ཅིའུ་བྱས། དེ་ཅིའུ་ཐམ་རེད་ཅེས་མི་ནག་པོ་ཞེ་ནག་ལ་ནས་ཁྲིད་ནས་སོང་ཡ། ནག་ཁུང་ནང་ལ་ཡ་སོ་མི་ཞིག་མཐོང་ཡ་མེད་རྒྱུ། ཨོ། མི་སོ་ཡ་ཕོ་ཉམས་ག་ཚད་མི་འདུག་ཨ་རེ་ཕོ་ཉམས། དེ་ད་ཚིག་མ་ད། ཨོ། ཡང་སྒྲོག་ཙེ་ཕ་གིའི་སྒང་ལ་ཡ་ཅིའུ་ཅིའུ་བྱས་བྱས། དེ་ཅིའུ་སི་རེད་ཅེས་ལག་པ་ཚང་མ་ལ་ཁབ་གཙག་གིས་བཏུམ་རྒྱུ་ཡང་ཅིག་ཁྲིད་འདུག་ཨ་ཡ། ཁྲིད་ཤག་ཁྲིད་ཤག་ཅོ་སི་ཟེར་དེ་ནི་ངོ་ཚ་ཡ་ཅེས་མི་འདུག་ཨོ། ང་ཚོའི་སྒྲོག་ཙེ་སྒང་ཆ་ཚང་འདུག་ད་དུང་འོ་མ་ཕར་ཁྲིད། ང་རང་གཉིས་ཁ་ཆེ་རིང་བཞག་བྱུང་ཨ། ཨོ་ལེ་ཁ་ཆེ་རིང་བཞག་བྱུང་། བཞག་བྱུང་། ལྟོགས་རྒྱུ་རེད། ལྟོགས་རྒྱུ་རེད། སྤྲེའུ་རང་ང་ཚོའི་གི་ནས་དཔའ་རྩལ་རྒྱུག་ཡོད་ཟེར་གོ་མ་རེད་པས། ངའི་དཔའ་རྩལ། ཁབ་གཙག་ཐོག་ན་རྐུབ་གཙག་དེ་ཤོར་འདུག་ཨ་ཡ། རང་ལྟོས་དང་། ང་རང་ཚོ་མཐུན་པོ་སྤུན་བཞི་རེད། འཆམ་པོ་བྱས་ཕྱིན་འཆམ་པོ་བྱས་ལོག་དགོས་མ་རེད་པས། ད་ག་རེད། བཞག་ན་འགྲིག་ཁ་སང་ངས་མཉམ་པོ་འགྲོ་ཟེར་དུས་རང་ང་ག་འདྲས་སེ་ལབ་པ། ཨོ། སེམས་ཐག་རིང་ལ་ཨ་ཅེ་ཨ་མའི་མིག་ལོག་ལྟ་གི་འདུག་ཅེས་དེ་དུས་ཡོང་མེད་པ་ཡང་། བྱས་ཙང་བྱས་ཙང་། ཕྱི་ལོགས་ལ་རྫིག་པོ་ར་ཤིབ་ཅིག་ཡོང་ག་བྱས་མི་ཤེས། ནང་སྒོ་ཡར་འཛུལ་བ་དང་སྤང་རས་བྱེད་པའི་རྒྱབ་གཉེར་དེ་རུ་ང་ཚོ་འབའ་གོ་བ་ཡོང་ནུས་རེད་ནི། ད་བྱེད་དུས་ཙམ་པའི་གླང་ཆེན་ར་སྟོབས་ཆུང་དེ་འདྲ་རེད་འདུག་ཡ། སྟོབས་ཆུང་ཟེར་ན་ག་རེ། ལྟོས་དང་དེ། ཕྱི་ལོགས་ནས་བལྟས་པ་རེད་པ། སྟོབས་ཆེན་པོ་རེད་ཅེས་རྫིག་མདོག་ཁ་པོ་བྱས། ཨོ། ནང་སླེབས་དུས་ཙམ་པའི་ཨ་ནི་བྱབ་ཆུང་དེ་འདྲ་རེད་འདུག་ཨ་ཙི་རྒྱུས་མེད་རྒྱུས་མེད་རྒྱུས་མེད། འོ་ད་ཡིན་པ་ན་འཁྱམ་ཡག་བས་དྲགས་པ་ཡིན་ན་རྙོག་དྲ་གང་ག་ལང་གི་རེད་ད། བི་ཏི་པ་གི་འདུག་ཨ། རེད་ཤག་རེད་ཤག་བི་ཏི་དེ་སྤྲེའུ་གིས་པ། སྤྲེའུ་མ་རང་ཕོད། བྱིའུ་གིས་འཕུར། ཁ་ཙི། ང་རི་བོང་སྒྲོག་ཙེའི་འོག་ལ་མ་ཁབ་རང་ཁབ་རེད་ཤག་གཞུག་གུ་ཁོང་ཚོ་ངའི་སྒྲོག་ཙེའི་འོག་ནས་སག་ཏ་ག་ཅིག་བསྟན་པ། གླང་ཆེན་སྐྲངས་པའི་སྒང་སྐྲངས་སྐྱོར་རྒྱག་པའི་བསྡད་ཤག་ཨོ་ཙི། སྡུག་བཤད་དགོས་བྱུང་ན་རང་ཡག་ཞིག་གས་མ་རེད་འདུག་ཨ་ནི། བྱས་ཙང་བྱས། རང་གི་སྤྱང་གྲུང་ཞིག་འདུག་ཨ། འདི་ང་ཚོ་ནང་ཁུལ་ལ་རྩེ་མི་འོང་། གླང་ཆེན། ངས་ནང་ཁུལ་ལ་ཡ་ད་ལྟ་བར་དུ་སྤྱང་གྲུང་ག་རེ་རྩེས་སོང་ཨ། ག་དུས་ཡིན་ནའི་འཛོམས་ཤོག་ཟེར་མཁན་དང་པོ་རང་རེད། དེ་ཡིན། འདུག་སེ་འཛོམས་སྐྱིད་ཤག་བྱས་བསྡད། རྩིས་རྒྱག་པ་ལྷ་མོ་དེ་ཡང་གཉིས་རྫུན་བཏབ་མཁན་དེ་པོ་མ་རེད་པས། རེད། གཉིས་རྫུན་མ་བཏབ་རང་བཏབ་རེད་འདུག་ག་ཨོ། གླང་ཆེན་གྱི་དུང་ཐག་འདི་དག་ཆེ། ཨོ། ངས་བསྟན་འཛིན་སྒང་དེ་སག་ཏ་ག་ཅིག་བསྟན་པ། ཨོ། ངས་ཟླ་བ་གསུམ་པ་ལ་ཡོད་ནས་དང་ཡག་མི་འདུག་ཨ་ནི། ཁ་མི་འདུག་ལྟོས་དང་ངས་བཏང་། རྩིས་རྒྱབ་ཚར་བ་དང་ང་ཡང་ཨོ། པོ་བི་ལ་སེར་པོ་ཆགས་པ་རེད། དེ་ཡིན་དགོས་བྱུང་། འདི་འདྲས་མ་བྱས་པ་ཡིན་ན། ཨོ། སང་ཉིན་དེ་དཔལ་ཁོག་སྒང་ལ་ཨ་ཅོ་བྱ་བྱས་བསྡད་རྒྱུ་ཡིན་པ་གཏན་འཁེལ་ཚར་བ་རེད། ཨོ་ཙི་ལ། སྐུ་མཁྱེན་སྐུ་མཁྱེན་ངས་ཞུ་བ་འབུལ་དགོས། ཨོ། རྒན་གཞོན་མེད་ཚང་མས་སྨྱོ་ཆོག་པོ་ཆོག་མ་བྱེད་དང་། འདི་འདྲས་བྱས་ན་དགའ་འདི་མི་འདུག་ཨ་ཙི་ཁོ་ཚོ་ད་རྩོད་པ་མ་རྒྱབ་ད། ཨོ། ཨ་ཙི་དེ་རིང་ལོ་གསར་མ་རེད་པས། ཨོ། ལྟོས་དང་རྩིས་རྙིང་པ་རྐྱང་རྒྱབ་བྱས་བསྡད་ཅིག་ཆོག་ག་རེ་འདུག་དེ་ལས་ང་རང་ཚོ་མཐུན་པོ་སྤུན་བཞི་ལོ་གསར་པའི་ནང་ལ་ཡང་མུ་མཐུད་མཉམ་ལས་ག་འདྲ་བྱེད་པའི་ཐོག་ལ་ཡང་གྲོས་བསྡུར་བྱེད་དོ། གྲོས་བསྡུར་བྱེད་མ་རེད། ཨོ། འདི་ང་རི་བོང་སྤྱང་གྲུང་བསྡད་པ་ཡོད་ཙང་ལྟོས་དང་ལོ་གསར་པའི་འཆར་གཞི་ཚང་མ་ངས་བཀོད། ཚ་ཁ་རྫོང་ཆེན་ང་ལོས་བསྐྱོད། ང་སྤེ་ར་པ་ཚལ་དང་བྱས་ལས་ཀའི་སྒྲིག་གཞི་རྫོང་ཆེན་དེ་ང་ལས་བསྐྱོད། རེད་རེད་རེད། ད་བྱས་ན་ངའི་ཁ་ཟས་དེ་དང་བྱས་ཕྱི་ལོགས་འབྲེལ་བ་བཙུགས་ཡག་གི་གཡས་འོག་རྫོང་ཆེན་དེ་ང་ལོས་བསྐྱོད། རེད་རེད་རེད་རེད། ཁྱེད་རང་ཚོ་ཚང་མ་གཅིག་དང་གཉིས་རྫོང་རྫོང་ཨ་ནི་ང་གར་ཆོག་རེད་ཡ། ཨོ། རང་བཙུམ། རང་ལྐུགས་ཚོད་བཟོས་ཡོད་རེད་པ། ང་ཚོ་གཞོགས་འདེགས་བྱས་ན་འགྲིག་པ། རེད། གོ་བ་དེ་འདྲས་ང་ཚོའི་རྐང་པ་དེ་མ་འཐེན་འགྲིག་པ། རེད་རེད་རེད། སྐད་ཆ་ནི་བཤད་ཤེས་ཀྱི་ཡོད་མ་རེད། ཨ་ཙི་འགྲིག་སོང་འགྲིག་སོང་འགྲིག་སོང་། མི་ཚང་མ་ལོག་གི་ལས་ཀ་ཧ་རུ་བུ་རུ་བྱེད་རུ་བྱས་ན་ང་ཁྱད་མི་འདུག་ཨ་ཙི། རང་ག་རེ་སློང་བྱས་ཨ་ཏོ། སོ་སོའི་ཁྱད་ཆོས་ག་རེ་ཡིན་པས་སོ་སོས་ཧ་གོ་བ་གོ་རུ་རེད་པ་ཡང་། རེད་རེད་རེད། གལ་སྲིད་ང་སྤྱང་གྲུང་ལྡན་པའི་རི་བོང་མེད་ན། ཨ་ཙི་ལོ་གསར་པའི་ཚ་ཁ་རྫོང་ཆེན་སུས་བྱེད་འདུག་རེད་ནི། རང་སྤྱང་གྲུང་ཡོད་བདེན་པ་རེད། ཡིན་ནའི་རང་གི་སྤྱང་གྲུང་དེ་ཁྲམ་པ་བཤད་ཡག་དང་རྫུན་མ་བཤད་ཡག་སྒང་ལ་བྱས་དྲགས་པ་ཡིན་ན། མ་གཅིག་གུ་གཅིག་བྱས་ན་མི་ཡོང་གོ་ཡོང་ཡོང་ཡོང་ང་། ངའི་དཔའ་རྩལ་དང་བྱས་ང་ཡང་གཡུག་ཡ་མི་འདུག་ང་། རང་ལ་དཔའ་རྩལ་ཡོད་བདེན་པ་རེད། ཡིན་ནའི་ལས་ཀའི་སྒང་ལ་ཧ་རི་ཧུ་རི་དང་ཉབ་ཉོབ་བྱས་ན། མ་གཞི་བྱས་ན་ལྷོད་ལྷོད་ཤིག་ཤིག་སྣང་དག་མེད་ནས། ད་གཞུག་གུ་དྲི་བ་ཤིག་ཤིག་རྔུལ་ཆུ་ཚིལ་ཚིལ་མ་རེད་པས་ཨ། ད་གཡུག་ཤོག་གཡུག་ཤོག་ཙི། ཁྱེད་རང་ཚོ་འཇོན་པོ་རྒོད་པོ་ག་ཚད་ཡིན་ཟེར་ནའི་ལས། ངའི་ཁ་རྩལ་དེ་ཁྱེད་ཚོས་ཕྱི་ལོགས་འགྲོ་བ་མ་ཚུགས་པ་ཡིན་ན་ཁྱེད་རང་ཚོ་འཇོན་པོ་རྒོད་པོ་ག་ཚད་ཡིན་ནའི་ཀླད་ཀོར་རེད། རང་ལ་བཞག་ན་འགྲིག་ཁྱེད་ཁེ་བཟང་རག་ལ་ཉོབ་ཆེ་ཟིག་གི་རེད་ད། ག་འདྲས། མིའི་མི་བསམ་ནས་དཀྲོག་གཏམ་མང་པོ་མ་བཤད། ག་ཇུ་མ་ཇུ་བཤད་ན་ཆོག་ཏུ་དེ་ཉོན་ཡོང་། ནང་ནང་ཅི་ལ་བདག་པོ་མ་བརྒྱབ་ན་རི་རི་དབུ་ལ་འོ་བརྒྱལ་བཟོས་ཡོང་ང་། ཨོ་ཙི་ལ་ཁོ་གཉིས་ལྟོས་དང་ཁོ་གཉིས་ལྟོས་དང་། ད་ང་ཚོ་ཡང་མི་མགྱོགས་ཤེས་འདུག་ཨ་དེ། བྱས་ཙང་བྱས། ཨ་ནི་སོ་སོ། ངས་ད་བར་ཁྱེད་རང་ཚོ་ལ་ལྷག་བསམ་རྣམ་དག་བྱས་ཡོད། ཨོ་ཙི་ལ། ཧ་ལམ་མ་སོང་ནས་གྱོང་ཞིབ་ཅིག་རག་ལས་སོ། ངས་ཁྱེད་རང་ཚོ་ད་བར་རྒྱལ་པོའི་སྒང་ལ་ཁྱེད་ཆེ་སྡུག་ཡུས་བཤད་མྱོང་ཡོད་པས་ཨ། ད་བྱས་ན་ཉི་མ་དེ་རིང་ནས་བཟུང་ང་རང་ཚོ་རྒྱལ་པོའི་སྒང་ཁེ་རེ་ཁེ་རེ་ཡིན། ཁེ་རེ་ཁེ་རེ། ཡ་བྱིའུ་རང་ག་ཁྱོད་ཁྱེད། སྤྲེའུ་རང་ག་ཁྱེད། ཡ་དེ་དུས། ཆ་ཆོག་ཆོག་འདི། ཡ། མ་གཞི་དངོས་གནས་ང་ཁྱོད་ཚོ་རྒྱལ་པོའི་སྒང་ཁྱེད་ཡ་དེ་འདྲ་སུས་བཟོས་པ་རེད། བྱས་ཙང་སུས་ཁྱེད་ཆ་ཆོག་རེད་ནི། ཨོ། ཡང་མེད་ན་ལྟོ་ང་ཚོ་དེ་ཤིང་སྡོང་དེ་སྐད་ཆ་དྲི་གི་ཨ། ཤིང་སྡོང་དེ། ཤིང་སྡོང་ལ་སྐད་ཆ་དྲི་དགོས་མ་རེད། ང་ས་ཆ་དེར་སླེབས་དུས་ཤིང་སྡོང་ཞིག་དང་གཞི་ནས་སྐྱེ་རྒྱུ་རེད་ཤག་ཨོ་ཙི། ཨ་ཅག་དེ་འདྲས་བཤད་པ་བྱུང་ན་ང་དེར་སླེབས་དུས་ཙམ་པ་ཤིང་སྡོང་དེ་ད་ག་ཙི་ལས་མི་འདུག་ཨ་ཡ། ཨོ་ཙི། ཤོ་ལ། ཨོ་ཁེ། འདུག་བཤད་པ་བྱུང་ན་ང་དེར་སླེབས་དུས་ཡང་ཤིང་སྡོང་ལྟ་མི་པ་ཙི་ཆགས་འདུག་ཨ་ཡ། ཨོ་ཙི་ལ། གཅེན་པོ། ང་དེར་སླེབས་དུས་ཙམ་པ་འབྲས་བུ་ཚང་མ་བཏགས་བྱས་ཟ་ཆོག་ཆོག་རེད་ཤག་ད་བྱས་ན། ཨོ་ཙི། ཁོ་ཚོའི་དཀྱིལ་ནས་ལོ་ཆུང་ཤོས་དེ་ང་རེད་ཤག་ བྱས་ཙང་ཁྱེད་རང་ཚོ་འཁྱེར་ཡག་ལས་འགན་དེ་ངའི་ཡིན་དགོས་ཆོག་འོ་ཙི་ཁོ་ཚོ། དེ་འདྲས་ལབ་ཙང་ངས་ཧོབ་ཏེ་ཁ་ལ་ཡ་གཅིག་དྲན་སོང་ཨ། ག་རེ་ག་རེ་དྲན་སོང་། ང་རང་ཚོ་ཞི་མཐུན་མཉམ་གནས་བྱས་འགན་འཁུར་གཞོན་སྐྱེས་སོང་ཙང་ཨ་ནི་མི་ཚོས་ང་རང་ཚོ་ཡ་བརྩི་བཀུར་བྱེད་རྒྱུ་རེད་འདུག་རེད་རེད་རེད། ང་རི་བོང་གཅིག་པོ་རྩེབ་སྤྲོད་ཁང་སུས་དགོས་ཉེ་འདུག་ནི། བྱས་ཙང་ང་སྤྲེའུ་གཅིག་གཅིག་པོ་ཡ་བྲིས་མིན་ན་སུས་ང་ཡག་པོ་འདུག་ལྟ་ཡོང་ཉེ་རེད་ནི། ངས་འདུག་སེ་ལྟ་དུས་ད་པ་ང་རང་ཚོ་གི་འགན་འཁུར་གཞོན་སྐྱེས་དེ་བརླག་འགྲོ་བྱས་མེད་འགྲོ་བསམ་གི། རེད་ཤག་རེད་ཤག་ང་ཡིན་ནའི་ནམ་རྒྱུན་ནས་མི་རྒན་པོ་ཅིག་གིས་རྒན་ཚོ་མ་ཟིན་པ་བྱས་ཁ་མང་དྲགས་ཐག་ཆོད་ཤག་རེད་ཤག་རེད་ཤག་ང་རང་རི་བོང་སྤྱང་ཀོ་ཞེ་པོ་ཡོད་ཚེ་སྤྱང་ཀོ་གང་གི་ནང་ཁུལ་རྐྱང་རྩིས་བྱས་བསྡད་ཤག་ང་ཡང་ཏོག་ཙམ་ཕིག་ཕིག་ས་དྲགས་ཤག་བྱས་ཙང་ལྟོས་དང་། ང་རང་ཚོ་ཞི་མཐུན་མཉམ་གནས་ཀྱི་རི་མོ་རྩིག་པའི་སྒང་བྲིས་ཡག་དེ། ཕན་ཚུན་ཡིད་ཆེས་ལས་བྱུང་བའི་མཚོན་རྟགས་རེད། ད་ག་རང་རེད། ཞི་མཐུན་མཉམ་གནས་ནི་བློ་ལ་ཉན་ཡག་གི་མན་ངག་རེད། དེ་ནི་ཕན་ཚུན་བསམ་ཤེས་ལས་བྱུང་བའི་དགའ་རྟགས་རེད། ཞི་མཐུན་མཉམ་གནས་ནི་ལྷད་མེད་ཀྱི་བརྩེ་བ་རེད། དེ་ནི་འགྱུར་དུ་མེད་པའི་དམ་བཅའ་བརྟན་པོ་རེད། ད་ག་རང་རེད། ཞི་མཐུན་མཉམ་གནས་ནི་ཕན་ཚུན་ལག་པ་ཁུར་བྱས་རོགས་རམ་བྱེད་ཡག་རེད། དེ་ནི་བྱ་སྤྱོད་ངོ་མ་ལས་བྱུང་བའི་གྲུབ་འབྲས་རེད་ཤག་ཤུ་ཤུ། ནི་ཀི་ནི་ཀི་ཧ་ཏ། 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 མ་གཞི་བྱས་ན་བློ་གྲུང་པོ་ལག་པ་འཇོན་པོ་ཁ་མཁས་པོ་དེ་ཚོ་ཚང་མ་སོ་སོའི་ལ་འཇོན་ཐང་ངོ་མ་རེད་ལ། པིའུ་པིའུ་ཧ་ཏ། པིའུ་པིའུ་ཧ་ཏ། ཡིན་ན་སོ་སོའི་འཇོན་ཐང་ལ་གཅིག་པུ་མ་གཏོགས་མ་མཐོང་ན་སྤྱི་ཚོགས་འདི་ལ་འཆམ་མཐུན་ལ་གྱིས་ན་ཡོང་གི་རེད་པ། པིའུ་པིའུ་ཧ་ཏ། པིའུ་པིའུ་ཧ་ཏ། ཁྱིམ་ཚང་འཆམ་མཐུན་སྤྱི་ཚོགས་ཞི་མཐུན་གནས། སྤྱི་ཚོགས་ཞི་མཐུན་རྒྱལ་ཁབ་སྟོབས་འབྱོར་རྒྱས། རྒྱལ་ཁབ་ཞི་མཐུན་འཛམ་གླིང་ཞི་བདེ་གནས། མཐུན་པ་སྤུན་བཞི་འཆམ་མཐུན་སྨོན་ལམ་བཟང་། མཐུན་པ་སྤུན་བཞི་འཆམ་མཐུན་སྨོན་ལམ་བཟང་།